དང་པོ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་འདུག་ཅིག་ད་ཡང་ཉི་མ་རྟག་པར་ངེད་ཀྱི་བརྙན་ཐུང་བླུག་གི་རེད་བ། བསྟན་འཛིན་ཚེ་འཕེལ་གྱི་སྒང་ལ་ངེད་ཀྱི་ཨབ་ཌེཊ་ཅིག་ཞལ་འདེབས་ག་ཚོད་ཐོབ་ཡོད་མེད་ཨབ་ཌེཊ་ཆ་ཚང་ཉི་མ་རྟག་པར་བླུག་དུས། ཨ་ནི་ད་རེས་ཉིན་བླུག་ཡ་བྱེད་ར། ཨ་ནི་དང་པོ་དེ་འདི་ཞུ་འདོད་བྱུང་སོང་། ད་ང་ད་ལྟ་ཨ་རིག་གི་ཉི་མ་ངའི་ཨ་ཅག་ཅིག་ལབ་ཡོད་ར། ཨ་རིག་གི་ཨ་ཅག་གི་མིང་ལ་ག་རེ་ལབ་འདུག་ལབ་ན་བཀྲ་ཤིས་ལྷ་མོ་རེད་ཤག་ཨ་ནི་ང་ར་འདུག་ག་ལེ་རེད། མི་འདི་ཚོ་གི་ལབ་ཀྱི་འདུག་ར། ཨ་ཅག་བཀྲ་ཤིས་ལྷ་མོ་ལབ་ན་རྦད་ཁོ་ར་ད་མི་རིགས་དབྱེ་བ་མ་ཕྱེ་ནས་མི་མང་པོ་ཅིག་ལ་ད་ཕན་ཐོགས་ཚར་ལབ་ནི་ཡོད། ག་རེ་ཟ་ཞལ་འདེབས་བསྡུ་རུབ་བྱས་ད་འདི་འདྲ་ཡོད་སྙིང་རྗེ། ཨ་ནི་གཅིག་གོ་ཡ་གཅིག་ལ་ག་རེ་རིན་པོ་ཆེ་གི་ག་རེ་ཟ་བུ་མོ་ཞིག་རེད་ལབ་ནས་འདི་གོ་སོང་ར། ཨ་ནི་ང་ར་ད་འདི་མིག་ལ་གྱུར་ད་དངོས་གནས་ཡིན་མིན་དེ་ངས་ཧ་མ་གོ་ར། ཨ་ནི་ཨ་ཅག་བཀྲ་ཤིས་ལྷ་མོ་ནིའུ་ཇར་སི་ནས་རེད། མོ་རང་གིས་རོགས་པ་དཔེ་ཡག་པོ་བྱས་སོང་། ཨ་ནི་ད་ག་ནང་བཞིན་ང་ར་འདུག་ཅིག་ག་ལེ་རེད་ད་ད་ལྟ། ཨིན་སི་ཊ་གྷ་རམ་ལ་འབྲེལ་བ་ཡོད་དུས་ཨ་ནི་ཨ་ཅག་མོ་རང་གིས་དཀའ་ལས་ཞེ་པོ་བརྒྱབ་སོང་སྙིང་རྗེ། གུང་སེང་ལ་ད་འདུག་ཅིག་ཁ་ལོ་དུ་སྐྱིད་པོ་བྱས་མ་བསྡད་ནས་ད་པེ་ཤ་བཏང་ག་ཐག་རིང་པོ་འགྲོ་དགོས་འདུག་ཁོང་ཚོ། འོན་ཏེ་གི་ཨ་ནི་སྙིང་རྗེ་ཨ་ཅག་མོ་རང་གིས་འདུག་དཀའ་ལས་བརྒྱབ་ནས་དེ་པེ་ཤ་མང་པོ་ཅིག་བསྡུ་རུབ་བྱས་ཤག་ར། བསྟན་འཛིན་ཚེ་འཕེལ་ཆེད་དུ། དང་པོ་དེ་ལ་ཨ་ནི་ཨ་ཅག་མོ་རང་ལ་དམིགས་སུ་བཀར་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ར། ཨ་ནི་ཨ་ཅག་ཁྱོད་རང་གིས་ལས་ཀ་དཔེ་བཟང་པོ་བྱས་འདུག་ད་རྗེས་མ་ཤི་ཚར་དུས། ད་ག་རང་ཁྱེར་ནས་འགྲོ་ཡ་རེད། ད་སོ་སོ་བྱ་བ་ཡག་པོ་བྱེད་དགོས་ཀྱི་ཡོད། ད་ག་རང་ཁྱེར་ནས་འགྲོ་ཡ་རེད། ཨ་ནི་ཡ་ཨ་ནི་ད་དུས་ཚོད་མང་པོ་མ་འགོར་ག་ལ་ཨབ་ཌེཊ་འདི་ཀློག་ཡ་ཡིན་རོ། ཞལ་འདེབས་ག་ཚོད་ཐོབ་ཡོད་མེད་འདི་ཀློག་ཡ་ཡིན། དང་པོ་འདི་ལ་འདི་གི་བསྟན་འཛིན་ཆོས་དབྱངས་ཨན་བདེ་ཆེན་དབང་མོ། བདེ་ཆེན་དབང་མོ་འདིར་བསྟན་འཛིན་ཆོས་དབྱངས་མེན་པར་ནས་ཤོག་ཁོ་རང་གི་སྐྱེ་དམན་བདེ་ཆེན་དབང་མོ་མོ་ལ་ལྡེ་ར་ལྡུན་ལ་སེ་ལུན་འདུག་རོ། ཨ་ནི་ཁོང་ཚོ་གི་སྒོར་མོ་ག་ཚོད་གནང་སོང་ལབ་ན་སྒོར་2500། ཨ་ནི་འདི་རྗེས་ལ་བསོད་ནམས་ཆོས་སྒྲོན། བསོད་ནམས་ཆོས་སྒྲོན་ལབ་ན་ད་ལྟ་ང་པན་ཇབ་བ་སི་ལ་ད་རེས་ང་འདི་ཚལ་ཉོ་འགྲོ། ཨ་ནི་པ་ནི་པུ་རི་ཉོ་དུས་ཨ་ནི་སྙིང་རྗེ་ཕྱུ་པ་བཙོང་ས་ཚོང་ཁང་ནས་འདི་ཨ་ཅག་ཅིག་སླེབས་སོང་རོ། མ་ན་ལི་ནས་རེད་ཤག་ཨ་ཅག་ཀུ་ལུ་ནས་རེད་ཤག་རོ། ཨ་ནི་ཨ་ཅག་བསོད་ནམས་ཆོས་སྒྲོན་ལགས་ཀྱིས་ཨ་ནི་ཨ་ཅག་མོ་རང་གི་ཧས་བེན་ཁོ་རང་གཉིས་ཀྱིས་སྒོར་མོ་2000་ཅིག་འདུག་གནང་སོང་། ཨ་ཅག་གིས་ད་ང་ལ་ཀེཤ་འདི་གནང་ག་སླེབས་སོང་། ཡིན་ནའི་ངེད་ཀྱིས་ལབ་ཡོད་རོ། ཨ་ཅག་གུ་གལ་པེ་བྱུང་ན་ཡག་ས་རེད་ལབ། ག་ཅི་ལབ་ན་ང་ཁ་ཐུག་ཡང་ཅིག་བཏང་ཆོག་ཆོག་ར། ཀེཤ་ལག་པ་ཡོད་ན་ཡང་ང་ལག་པ་ཉར་གི་ཞལ་འདེབས་ཆ་ཚང་ངས་གུ་གལ་པེ་ནང་བཞག་གི་ཡོད། འོན་ཏེ་གི་ཨ་ཅག་མོ་རང་གིས་ཨ་ནི་དངོས་གནས་ཁོ་ར་འདི་གུ་གལ་པེ་བཏང་བ་དེ་སྙིང་ཐག་པ་ཐུགས་རྗེ་ཆེ། ཞལ་འདེབས་གནང་བ་དེ་ཐུགས་རྗེ་ཆེ་རོ། ཨ་ནི་ད་འདིར་ད་ཨ་ཅག་བཀྲ་ཤིས་ལྷ་མོ་གི་ཨ་རི་དེ་ནིའུ་ཇར་སི་གི་ཨ་ཅག་བཀྲ་ཤིས་ལྷ་མོ་གིས་ད་ལྟ་པེ་ཤ་བསྡུ་རུབ་བྱེད་ཀྱི་ཡོད་ར། འོན་ཏེ་ཆ་ཚང་གི་མིང་ཀློག་ཡ་ཡིན། ཚང་མ་ལ་ཡག་པོ་བྱས་གསན་རོགས་གནང་རོ། ཚེ་རིང་གཡང་འཛོམས་མན་ཁྲུལ་གྱི་སྒོར་ཌོ་ལར་105། ཨ་ཅག་བདེ་ཆེན་དབང་མོ་གི་ཌོ་ལར་30། ཨ་ཅག་དཔལ་སྒྲོན་གྱི་ཌོ་ལར་30། ཡེ་ཤེས་ངག་དབང་གི་ཌོ་ལར་50། མེ་ཏོག་སྒྲོལ་དཀར་གྱི་ཌོ་ལར་15། ཨ་ནི་ཨ་ཅག་ཆོས་འཛོམས་ཀྱི་ཌོ་ལར་35། བསོད་ནམས་ཆོས་སྒྲོན་གྱི་བསོད་ནམས་ཆོས་སྒྲོན་ཨུ་ཐ། ཨུ་ཐ་ལབ་རེད་ཡུ་ཐ་ལབ་རེད། དེ་ང་ཧ་གོ་མེད་རོ། དེ་པྲོ་ནན་སི་ཨེ་ཤན་དེ་ཁྱེད་རང་ཚོ་ལྟ་དུ་རོ། ཌོ་ལར་25། ཨ་ཅག་ལྷག་ཆུང་གི་ཌོ་ལར་25། ཨ་ཅག་ཚེ་ཡུག་གི་ཌོ་ལར་10། མཚོ་མོ་ཡེ་ཤེས་ཀྱི་ཌོ་ལར་21། ཨུ་མ་ལྷ་མོ་གི་ཌོ་ལར་21། ཟླ་བ་མཆོག་པ་གི་ཌོ་ལར་12། ཨ་ཅག་གཡུ་མོ་གི་ཌོ་ལར་10། ཨ་ཅག་བསམ་གཏན་གྱི་ཌོ་ལར་15། ཚེ་རིང་གཡང་འཛོམས་ནིའུ་ཇར་སི་གི་ཌོ་ལར་25། ཨ་ཅག་དཔལ་རྣམ་གྱི་ཌོ་ལར་10། དབྱངས་ཅན་སྒྲོལ་དཀར་གྱི་ཌོ་ལར་35། བདེ་སྐྱིད་ཆོས་འཛོམས་ཀྱི་ཌོ་ལར་30། ཚེ་རིང་རྒྱལ་མཚན་ཕེ་མི་ལི་གི་ཌོ་ལར་50། ངག་དབང་སྐལ་བཟང་གི་ཌོ་ལར་25། ཇོ་ལགས་བཀྲ་ཤིས་ནིའུ་ཇར་སི་གི་ཌོ་ལར་20། བསམ་གཏན་ཆོས་སྒྲོན་གྱི་ཌོ་ལར་35། བསོད་ནམས་དཔལ་འཛོམས། བསོད་ནམས་དཔལ་འཛོམས་བོ་སི་ཊོན་ནས་ཌོ་ལར་25། ཚེ་དབང་བསྟན་འཛིན་གྱི་ཌོ་ལར་15། བསོད་ནམས་དབང་ཕྱུག་གི་ཌོ་ལར་40། དབྱངས་སྐྱིད་ཀྱི་ཌོ་ལར་10། ནོར་འཕེལ་གྱི་ཌོ་ལར་10། ཡེ་ཤེས་སྒྲོལ་མ་གི་ཌོ་ལར་10། ཚེ་འབུམ་གྱི་ཌོ་ལར་25། ངག་དབང་ཚེ་བརྟན་གྱི་ཌོ་ལར་15། བཀྲ་ཤིས་ལྷ་མོ་ནིའུ་ཇར་སི་གི་ཌོ་ལར་50་བྱས། ཨ་ནི་ཁྱོན་བསྡོམས་དེ་ཌོ་ལར་834་ཆགས་ཀྱི་འདུག་ར། ཨ་ནི་འདི་ནས་ཚུར་རྒྱ་གར་ལ་བཏང་སླེབས་དུས། 0068་དང་སྒོར་མོ་466་ཚེག་27་ཆགས་ཀྱི་འདུག་ཨ་ནི་མདང་དགོང་སྒོར་མོ་ག་ཚོད་རེད། མདང་དགོང་སྒོར་1143200། སྒོར་143,200་ཡོད་མཁན་འདི་ནས་ད་རེས་ཨ་ནི་སྒོར་མོ་2500་བྱས། 200། 2000་བྱས། ཨ་ནི་0068་དང་466་བསྡོམས་བྱས། ཁྱོན་བསྡོམས་ག་ཚོད་ཆགས་ཡོད་ན། 200,000། 216,166། 1666་ཆགས་ཀྱི་འདུག་ར། 216,600། 6166་ཐམ་པ་ཆགས་ཀྱི་འདུག་ཨ་ནི་ཞལ་འདེབས་གནང་མཁན་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་དུང་ཞལ་འདེབས་ཡོད་ན་མུ་མཐུད་ནས་གནང་རོགས་གྱིས། ཨ་ནི་ག་རེ་ཟ། ད་ཁོ་རང་འགྲོ་ན་སང་ཉིན་ད་འདུག་ཅིག་ག་རེ་ཟ། ཉི་མ་མཐའ་མ་འགྲོ་ཆ་དེ་ཞུ་བ། ཨ་ནི་སྒོར་མོ་སྤྲད་ཚར་བའི་རྗེས་ལ་ང་ཚང་མ་ཧ་ཧུ་སྐྱིད་པོ་ཕྱིན་བསྡད་ཡོད་རོ། ཨ་ནི་ད་ག་ནང་བཞིན་ད་ཨ་ཅག་བཀྲ་ཤིས་ལྷ་མོ་ལ་དམིགས་བསལ་གྱི་ཐུགས་རྗེ་གནང་ལབ་ངེས་འགྲོ་ཟེར་བ་སྙིང་རྗེ། མོ་རང་གི་དཔེ་ལས་ཀའི་དུས་ཚོད་ལ་འགྲོ་གི་འདུག་རོ། ཨ་ནི་ད་ག་ནང་བཞིན་ཨ་ཅག་གིས་ག་རེ་ལབ་སོང་ལབ་ན། ད་སྙིང་རྗེ་ད་ལྟ་བར་དུ་ཞལ་འདེབས་གནང་མཁན་འདུག་ད་ལྟ་ཨ་རི་ནས་གནང་མཁན་འདུག་ཆ་ཚང་སྙིང་རྗེ། རྨོ་ལོ་ཆེན་པོ་བྱས། ཨ་ཅག་ལོ་ཆེན་པོ་བྱས། ཨ་ནི་སྙིང་རྗེ་ལས་ཀ་མ་བྱེད་མཁན་ཡོད། ལས་ཀ་མ་བྱེད་མཁན་མ་རེད། ད་ལས་ཀ་མེད་མཁན་རྐྱང་རྐྱང་རེད་ལབ་ཟེར་བ། སྙིང་རྗེ་ཁོང་ཚོ་གིས་ད་ལག་པ་སྟོང་པ་བྱས་བཏང་ཡོང་མ་རེད་ས། ག་དུས་སྙིང་རྗེ་ཞལ་འདེབས་དགོས་ཡོད་ན་རོ། འོན་ཏེ་གི་སྙིང་རྗེ་ཨ་ཅག་བཀྲ་ཤིས་ལྷ་མོ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ད་ག་ནང་བཞིན་ཨ་རི་ནས་ཞལ་འདེབས་གནང་མཁན་ཡོད་ར། ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་རོ། དཔེ་ཤ་ཚ་མོ་འདུག་ལ། ཚང་མ་དངོས་གནས་ཁོ་ར་ཡ་ཧ་རུ་བ་རུ་རེད་ཤི་ར་ཕ་ལ། ཨ་ནི་འདི་ཡག་པོ་རོ། ཌོ་ལར་10་ཅིག་ཡིན་ན་ཁྱོད་རང་ཚོ་སྙིང་རྗེ་མི་གཅིག་ལ་ད་ཕན་ཐོགས་རོ། འོན་ཏེ་འགྲོ་རེད་རོ། འོན་ཏེ་ཞུ་འདོད་བྱུང་སོང་། ཨ་ནི་ད་ད་ལྟ་ད་ཁ་ལོར་ད་ཁོ་རང་གི་ད་ཌེཌ་ལའིན་འགྲོ་ཅིག་སང་ཉིན་འགྲོ་ཅིག་སྤྲད་འདུག་ར། གཟའ་མིག་དམར་ལ། ཨ་ནི་ག་འདྲ་བྱེད་ཀྱི་ཡོད་མེད་དེ་ད་ང་ཚོ་ལྟ་ཆོག་ར། ཨ་ནི་རྗེས་ལ་ད་ད་ལྟ་ང་ལ་ད་དམག་མི་གི་ད་ག་རེ་ཟ། ཁོ་རང་ཚོ་རོགས་པ་བརྒྱུད་ནས་འདུག་པེ་ཤ་བསྡུ་རུབ་བྱས་ནས་བཏང་གི་ལབ་ཡས་དེ་འདི་གཅིག་པུ་འབྱོར་མ་སོང་། གཞན་པ་ད་ཚང་མ་འགྲོ་འབྱོར་སོང་། ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་ནས་ཡང་ཁ་ཁ་ཤས་ནས་བཏང་ཡས་ཡོད་ར། འོན་ཏེ་གི་ངས་ཅིག་བེང་ཌི་ཊེལ་ཆ་ཚང་སློང་ཞིག་ད་ལྟ་ཐོབ་མ་སོང་ར། འོན་ཏེ་གཅིག་གཅིག་གཉིས་ད་སླེབས་ལྷག་ཡོད་ར། པེ་ཤ་སླེབས་ལྷག་ཡོད། ཨ་ནི་ད་དེ་ཚོ་བསྡོམས་དུས་ཡང་ག་ཚོད་ཆགས་ཀྱི་ཡོད་ཧ་གོ་མ། ད་ལྟ་ཨ་ཅག་གིས་འདུག་ཨ་རི་ནས་རྡོག་ལ་བླུགས་དུས་རྦད་ཁོ་ར་འཕར་སོང་། པེ་ཤ་ཡག་པོ་འཕར་སོང་། འོན་ཏེ་གཅིག་བྱེད་ར། ཨ་ནི་ད་གཙོ་བོ་དེ་ད་བསྟན་འཛིན་ཚེ་འཕེལ་འགྲོ་ན་ཁོ་རང་ད་ད་ལྟ་སྙིང་རྗེ་སེམས་ཁྲལ་ད་ཡོད་ར། མི་ལས་དེ་ལ་དཀའ་ངལ་ག་འདྲས་ནས་འཕྲད་སྲིད་པ་ར། འདི་མ་ཟད་ད་ལྟ་འདི་འཇམ་དཔལ་བཀྲ་ཤིས་ར། རྟ་དབང་ལ། སྙིང་རྗེ་མཁལ་མ་གཉིས་མེད་མཁན། ཁོ་གིས་ང་སྔོན་མ་དང་པོ་འབྲེལ་བ་བྱེད་དུས་ཨ་ནི་འདི་གི་ག་རེ་ཟ། ཁོ་སྐད་ཆ་ངོ་མ་ཡིན་ད། སྐད་ཆ་ངོ་མ་ཡིན་ད་ལོ། བསྟན་ཚེ་འཕེལ་རྦད་ཁོ་ར་ད་དེ་དུས་ཞལ་འདེབས་ཚ་བོ་ཚ་བོ་ཁོ་ཚོས་སློང་ཚར་ཟིན་དུས་ངས་སྐད་ཆ་དེ་འདྲ་བཤད་རོགས། ད་ལྟ་ང་ལ་འདི་འདྲ་སློང་མཁན་བྱུང་སོང་ལབ་ར། ཁོ་རང་ལུས་ངས་མཁལ་མ་བཙོང་ན་ཉོ་གི་རེད་འདི་འདྲ་སྐད་ཆ་བཤད་ཀྱི་འདུག་ད་ཁོ་གིས། ཨོ་ཁོ་སྐད་ཆ་འདི་འདྲ་བཤད་ཀྱི་འདུག་ར། ད་ཁྱེད་རང་ངས་ཁ་ཁ་དེ་ལས་ངས་ཀྱི་འདི་འདྲ་སྐད་ཆ་བཤད་མ་ཡོང་། ཁྱོད་ཞལ་འདེབས་རག་གི་རེད་ལབ་ལམ་སང་ཡོད། ཞལ་འདེབས་རག་གི་རེད་ལབ་ཡོད་ར། ཨ་ནི་ད་ལྟ་ངས་མཁལ་མ་སྙིང་རྗེ་མཁལ་མ་ནད་པ་འདུག་ཁོ་རང་གི་ཅིག་ངས་བརྙན་ཐུང་བཟོས་ཡོད་ར། ངས་བརྙན་ཐུང་དེ་བཞག་དགོས་ར། ཁྱོད་རང་ཚོ་ལྟ་དང་ར། འདི་སྒང་ལ་ལྟ་དང་ར། འོན་ཏེ་གཟིགས་མེད་ན་ཁྱོད་རང་ཚོ་གཟིགས་རོགས་བྱེད། ཨ་ནི་ག་རེ་ཟ། ཞལ་འདེབས་གང་མང་མང་གནང་རོགས་བྱེད། སྐུ་མཁྱེན་ར། སྒོར་མོ་10 20 30 100 200 1000 2000 3000 ག་ཚོད་སོ་སོ་ཐུབ་ན་གནང་རོགས་བྱེད་ར། ཨ་ནི་ད་ག་ནང་བཞིན་ད་མིག་ཚ་མ་བསྡད་པ་བྱེད་ར། བིའུ་ཡག་པོ་རག་འདུག་བིའུ་ཡག་པོ་རག་མི་འདུག་སྐད་ཆ་འདི་སྐད་ཆ་ཆོ་མེད་སྐད་ཆ་འདི་ཚོ་བཤད་མ་བསྡད་ར། ཨ་ནི་གང་མང་མང་བཀྲམ་རོགས་བྱེད། ངས་བརྙན་ཐུང་ད་ལྟ་བཟོ་རྒྱུ་བརྗོད་ར། གང་མང་མང་བཀྲམ་རོགས་བྱེད། ཨ་ནི་ག་ཚོད་ཀྱི་ད་མང་བ་ལྟ་ན་འདི་གམ་གྱི་ད་ག་ལོ་ཞལ་འདེབས་ཐོབ་པའི་གི་ད་ཅན་སེ་ཡག་ཡོད་ར། འོན་ཏེ་གི་ལབ་ཀྱི་ཡོད་མ་ཤེས། གཞན་པ་བིའུ་ཆེད་དུ་ད་སྐད་འདྲས་དགོས་མི་འདུག་ར། བིའུ་ཆེད་དུ་ཨ་འདྲས་ལབ་དགོས་ཁྱབ་ཀྱི་མི་འདུག་ར། འོན་ཏེ་སྐུ་མཁྱེན་བསམ་ཤེས་དགོངས་རོགས་བྱེད། ད་ཁ་ཤས་རྣ་བ་མ་འགྲོ་ནས་མཆན་ནང་ལ་ད་སྡུག་ལ་ཉན་ཚ་རེད། མི་ལུས་ལུས་ན་ཨ་འདྲས་འདུག་ད་བཤད་ཀྱི་ཡོད་འདི་ཚོ་ཡོད། ཨ་འདྲས་འདུག་ར། ཨ་འདྲས་འདུག་ད་འཇིག་རྟེན་ན་ད་འདུག་འདུག་སོ་སོ་ག་རེ་སྐུ་མཁྱེན་མ་བྱེད་ནས་ད་མི་ལ་དོགས་པ་ཟ། མི་ལ་དེ་རྐྱེན་ངན་བར་ཆད་ག་འདྲས་ནས་འཕྲད་སྲིད་པ་ར། ཁ་ཤས་ལབ་ཐུབ་ཀྱི་མ་རེད། ཁ་ཤས་སྙིང་རྗེ་དཀའ་ལས་རྦད་ད་འཕྲད་དང་མ་འཕྲད་འུ་ཐུག་ནས་ད་རྦད་ཁོ་ར་བརྙན་ཐུང་ནང་གླེང་མཁན་འདྲ་ཡོད་རེད་ཡ། འདི་ཚོ་སླེབས་དུས་ཨ་ནི་འདི་ཚོ་ལ་ཏིས་ཅིག་ཁ་ལོར་ད་བསམ་བློ་བཏང་དེ་ཡ། མཆན་འདྲ་མི་འདྲ་མ་སྐྱོན་རོགས་གནང་ལས་རོ། ད་འོན་ཏེ་ད་ངའི་རེ་བ་ད་ག་རང་ཡོད་རོ། ཨ་ནི་ཕན་ཐོགས་ཐུབ་ན་ཕན་ཐོགས་རོགས་བྱེད་རོགས། ག་ཅི་ལབ་ན་ཁྱོད་རང་ཚོ་ད་ལྟ་བྱ་བ་ཡག་པོ་བྱེད་དགོས་དེ་འཕྲོ་བརླག་འགྲོ་གི་མ་རེད་ད། ཁྱོད་རང་ཚོ་ཁྱེར་ནས་འགྲོ་ཡ་རེད་ད། ཨ་ནི་འོན་ཏེ་ལབ་འདོད་བྱུང་སོང་། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ག་བ་དེ་སེམས་པ་བཟང་པོ་བྱེད་རོགས་བྱེད། ཨ་ནི་ཨ་ཅག་བཀྲ་ཤིས་ལྷ་མོ་ལ་དམིགས་བསལ་གྱི་thank you so much ལབ་ཡིན། ཕེ་ཅོ་ལོ།